ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུ་སྟོན་ཡིན་པ་དང་། དམིགས་བསལ་དེ་རིང་སྐུ་ཡི་བླ་གཟའ་རེས་གཟའ་ལྷག་པ་ཉིན་བོད་ཀྱི་ཐེབས་རྩ་ངོས་ནས་ཕག་གྲུ་དཔེ་པ་བོད་བསྒྱུར་ཞུས་པའི་ལེའུ་དེ་དག་དབུ་འབྱེད་ཞུ་གི་ཡོད། ང་དཔེ་པ་ཡིན། ཨ་ནི་འདི་ངའི་འོ་མ་ཇོར་ཇི་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། ཕག་གྲུ་དཔེ་པ། སྤྱིར་བཏང་བོད་ཀྱི་ཐེབས་རྩའི་ལས་གཞི་མང་པོ་ཡོད་པའི་ནང་ནས་ལས་གཞི་གལ་ཆེ་བ་ཅིག་ག་རེ་ཆགས་ཀྱི་ཡོད་ཞུས་ན། ཨ་ནི་ང་རང་ཚོ་བོད་པའི་སྤུ་གུ་ཚོས་ཨ་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་ལ་དགའ་མོས་བྱེད་ཡ་དང་། ཨ་ནི་བོད་སྐད་རྨང་གཞི་བརྟན་པོ་ཅིག་ཡོང་ཡ་ཆེད་དུ་དུས་རྒྱུན་དུ་ནས་བོད་ཀྱི་ཐེབས་རྩའི་ངོས་ནས་ཤེས་རིག་ལས་ཁུངས་དང་ཨ་ནི་ཚོགས་པ་ཁག་མང་པོ་ཞིག་མཉམ་དུ་མཉམ་འབྲེལ་ཐོག་ནས་ཨ་ནི་སྤུ་གུ་གི་བྱིས་སྒྲུང་འགྲེམས་སྤེལ་ཞུ་ཡ་ལ་སོགས་པ། སྤུ་གུའི་ལོ་ཚད་དང་མཐུན་པའི་རྩེད་ཆས་བཟོ་ཡ་ལ་སོགས་པ། ཨ་ནི་སྤུ་གུ་གི་རྒྱུན་བརྙན་དང་ཨ་ནི་བྱིས་གླུ་སོགས་ཨ་ནི་མང་པོ་ཞིག་འགྲེམས་སྤེལ་ཞུས་ཡོད་རེད། ཨ་ནི་ད་རིང་དེ་ལ་ཡ་ཨ་ནི་ང་ཚོ་སྤུ་གུ་ཚོས་ཨ་ནི་དགའ་མོས་བྱེད་ཡ་གི་རྒྱུན་བརྙན་པེ་པ་པིག་བོད་སྐད་ནང་སྒྲ་སྒྱུར་དང་སྒྲ་འཇུག་བྱེད་ཡ་གི་གོ་སྐབས་བྱུང་ཡོད་རེད། དེ་ཡང་པེ་པ་པིག་བཟོ་སྐྲུན་ཁང་རང་ནས་ཨ་ནི་ང་རང་ཚོ་ལ་དགག་བྱ་མེད་པའི་ཐོག་ནས་ཨ་ནི་དུས་ཚིགས་གཉིས་ཀྱི་ལེའུ་ཆ་ཚང་། དུས་ཚིགས་རེའི་ནང་ལེའུ་52བྱས། ཨ་ནི་དུས་ཚིགས་གཉིས་ནང་ལ་ཁྱོན་བསྡོམས་ལེའུ་104འདུག་བྱས་ཨ་ནི་དེ་རིང་འགྲེམས་སྤེལ་ཞུས་ཡོད།